དུས་ད་ལྟ་བར་དུ་ང་ཚོ་སྡུག་པོ་བཏང་མཁན་དེ་དགྲ་མ་རེད། སོ་སོ་སེམས་མ་དུལ་བ་དེ་གིས་བྱས་པ་རེད། སེམས་མ་དུལ་བ་བཟོ་མཁན་དེ་རང་གཅེས་འཛིན་དང་བདག་འཛིན་གཉིས་པོ་དེ་རེད་འདུག་བ། དེ་གཉིས་པོ་དེ་གི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་དང་། གཞན་ཕན་བྱང་ཆུབ་ཀྱི་སེམས་གཞན་གཅེས་འཛིན་དེ་རེད་འདུག་བ། ཨོ་ད་དེ་བསམ་བློ་གཏོང་དང་། སོ་སོ་མ་སྐྱིད་པ་ཡོང་ཡག་འཕྲལ་དུ་མ་སྐྱིད་པ་ཕུགས་ལ་མི་བདེ་བ་ཡོང་ཡག་གི་རྩ་བ་གཉིས་པོ་དེ་དཀྲུག་དཀྲུག་ཞིག་བཏང་ཡོང་དུས་ཨེ་ནི་མི་བདེ་བ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་བསྡད་ཡག་ཅིག་གིས་ཨེ་ནི་གཏན་དུ་བདེ་བ་ཟེར་ཡོང་ཡག་རེད། དེ་འདྲ་ཡིན་དུས་སྤྱོད་འཇུག་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་གསུངས་བཞག་པ་དེ་དངོས་གནས་རེད་འདུག་བ། ཕན་པའི་བསམ་པ་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བསམ་པ་ཟེར་མཁན་དེ་གཅིག་ཨུ་ཚུགས་བརྒྱབ་ནས་གཅིག་སེམས་ལ་ཡ་གཅིག་སླེབས་རོགས་བྱས་ན་དངོས་གནས་དྲང་གནས་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། ཚེ་འདི་ལ་ཡིན་ནའི་སྐྱིད་པ། ཤི་ཁ་ལྷ་མོ་དེ་ལ་ཡིན་ནའི། ཚེ་རབས་ནས་ཚེ་རབས་གཞན་ཕན་བྱ་ཡ་ཅིག་ཡིན་བསམ་པ་ཅིག་གིས། ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགའ་མེད་སྤྱད་བྱར་ཤོག་གསུང་ཡ། སྤྱོད་འཇུག་ནང་ལ་ཡིན་ནའི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས། དེ་འདྲ་ཅིག་གིས་ད། སྨོན་ལམ་ཅིག་བརྒྱབ། སྨོན་ལམ་བརྒྱབ་པ་ནང་བཞིན་སོ་སོས་ཉིན་ཞག་ཕྲུགས་གཅིག་ནང་ལ་ག་ཚོད་ཐུབ་ཐུབ་བསམ་བློ་གཏོང་དང་། དངོས་གནས་དྲང་གནས་སྐྱིད་པའི་སྐྱིད་འགོ་ཚུགས་ཡོད་རེད། ཤི་ཁ་ལྷ་མོ་དེ་ལ་ཡ། འཕོ་བ་བརྒྱབ་ནས་ཕན་མ་ཕན་ཟེར་དེ་ཐེ་ཚོམ་རེད། ལྷ་ཡི་རྣལ་འབྱོར་བསྒོམས་ནས་ཕན་མ་ཕན་ཐེ་ཚོམ་རེད། དེ་ལས་བྱང་ཆུབ་སེམས་ཡག་པོ་ཅིག་སྒོམ་དང་། ཤི་ཁ་ལྷ་མོ་དེ་ལ་ཡ། འོ་ད་སྐྱེ་བ་ཕྱི་མ་སྐྱེ་གནས་བཟང་པོ་བྱུང་ཡ་ཡིན་པ་100%ཐམ་པ་ཐག་ཆོད་རེད། མི་ལ་སྐྱབས་འཇུག་ཞུ་དགོས་ཡོད་མ་རེད། བསྔོ་རྟེན་ཕུལ་དགོས་ཡོད་མ་རེད། ག་གེ་བྱེད་དགོས་མ་རེད། སོ་སོ་རང་ཉིད་ཤི་ཁ་ལྷ་མོ་དེ་བྱང་ཆུབ་སེམས་སྒོམ་དང་། ང་རང་བསམ་བློ་དེ་བཏང་བསྡད་ཀྱི་ཡོད། གསོན་ན་ཡང་བྱང་ཆུབ་སེམས་སྒོམ་བསམ་གྱི་ཡོད། ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་ཡོད་མ་རེད་ད། ག་ཚོད་ཐུབ་ཐུབ་ཅིག་བྱང་ཆུབ་སེམས་སྒོམ་བསམ་དྲན་གྱི་ཡོད། ཤི་བའི་ཁ་ཐུག་ལ་ཡིན་ན་བྱང་ཆུབ་སེམས་སྒོམ་བསམ་དྲན་བསྡད་ཀྱི་ཡོད། ཅིག་འདུག་སེ་བློ་གོམས་ཡོང་དུས་རྨི་ལམ་ཚུན་ཆད་ལ་ཡ་ཅིག་སྙིང་རྗེའི་བློ་དང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་འདྲ། རྨི་ལམ་ལ་རྐྱེན་ཅིག་འཕྲད་ན་ཁོ་སླེབས་ཀྱི་འདུག་ག་དྲན་གསོ་ཐེབས་ཀྱི་འདུག་ག་ས་འདི་འདྲ་ཡིན་དུས་དེའི་ཚོད་དཔག་བྱས་ན་བར་དོར་སླེབས་པའི་ཁ་ཐུག་ལ་ཕལ་ཆེར་བྱང་ཆུབ་སེམས་དྲན་ས་རེད། སྟོང་ཉིད་ལྟ་བ་དྲན་ས་རེད། ད་སྐྱབས་ན་དེས་སྐྱབས་དགོས་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་བར་ཆད་སེལ་མཁན་དེ་བྱང་ཆུབ་སེམས་རེད་ཤག་དངོས་གྲུབ་སྩོལ་མཁན་དེ་བྱང་ཆུབ་སེམས་རེད་ཤག་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད། བླ་མ་མཆོད་པའི་ནང་ལ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞི་གཅིག་ཏུ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཆོག་བར་ཆད་སྲུངས་ཟེར་དེ་ངོ་མ་དེ་བྱང་ཆུབ་སེམས་རེད་ཤག